འདི་རེད། ག་ཚོད་ལོ་གསར་ཟེར་དུས་ཙམ་ནས་ལོ་རྙིང་པ་དེ་རྫོགས། ཨ་ནི་གསར་པ་ཤར་ཡོང་དུས་ཙམ་ནས་ཨ་ནི་ཁོ་ལ་ཡ་ད་ལོ་རྙིང་པའི་ནང་ལོགས་ལ་ཡ་ཨ་ནི་གཅིག་གི་གཅིག་དཀའ་ངལ་དང་རྐྱེན་ངན་བར་ཆད་གང་མ་ཐེབས་བྱས་དེ་གི་ལྷ་ཆོས་སྐྱོང་སྲུང་མས་རོགས་པ་གནང་སོང་། ཨ་ནི་ལོ་གསར་པ་དེ་ལས་ཨ་ནི་མུ་མཐུད་བྱས་ཨ་ནི་ཡག་པོ་ཡོང་བ་དང་གི་ལོ་ཕྱུགས་རྟག་ཏུ་རྒྱས་པ་དང་ཨ་ནི་གཅིག་གི་དགྲ་དང་གནོད་དང་གདོན་དང་བགེགས་དང་དེ་འདྲའི་མེད་བྱས་ད་ང་ད་ནང་མི་ཚང་མ་ཚ་རུག་རུག་ཡོང་བ་བྱེད་དགོས་རེད་པ། ད་དེ་འདྲའི་གཙོ་བོ་དེ་བོད་པའི་ད་སྔས་མ་ནང་པའི་ཆོས་གཙོ་བོ་དེ་ད་ཤུགས་ཆེན་པོ་ཡོད་པའི་ལུང་པ་སོང་ཙང་བྱས་ཙང་ཁོ་ཚོས་དེ་དུས་མཆོད་པ་འབུལ་ཡག་གི་ད་དེའི་ནང་ནས་གལ་ཆེ་ཤོས་ཅིག་སྣ་ཁར་དེ་བརྩིས་པ་ཡིན་ན་ལོ་གསར་སྐབས་ལ་ད་སྤྱིར་བཏང་མི་མང་དམངས་ཁྲོད་ད་དེ་བརྩིས་པ་ཡིན་ན་ཕྱེ་མར་གཅིག་བྱས་སྡེར་ཁ་གཅིག་བྱས་ཨ་ནི་དེ་ནས་ལོ་མགོ་ལོ་ཕུད་བྱས་ད་དེ་བཞི་རེད། བཞི་དེ། ད་དེའི་ནང་ལོགས་ནས་དཔེར་ན་ཕྱེ་མར་དེ་སྔས་མ་སྔས་མ་གི་བོད་པའི་ལོ་གསར་སྐབས་ཀྱི་དགའ་སྟོན་དུ་བ་དང་པོ་ཐོག་མར་དེ་ལ་ཡ་ཁོ་ཚོའི་བྱུང་སྟངས་རེ་བྱས་པ་ཡིན་ན་ད་ཡིག་ཆའི་ནང་དུ་བ་དང་ང་ཚོའི་མི་རྒན་པ་ཚོའི་བཤད་སྲོལ་བལྟས་པ་ཡིན་ན། དང་པོ་ཐོག་མར་འདི་རེད་དང་གྲོ་དང་ནས་ཀྱི་ཆུན་པོ་གཉིས་འཁྱེར་ཡོང་བྱས་རེད་བ། ཨ་ནི་འདི་གཉིས་འཁྱེར་བྱས་འདི་འདྲས་འབུལ་སྲོལ་ཡོད་པ་བྱས། འདུག་བྱེད་དུས་འདི་ནས་ཡང་ག་རུ་བྱས་ནས་ཁོ་འགྱུར་བ་ཕྱིན་ད་འདི་འགྲིག་མི་འདུག་ཟེར་ནས་འབོ་ཆེན་པོ་འཁྱེར་ཡོང་། འབོ་ཟེར་ལུས་ཙམ་དེང་སང་ཡིན་ན་ཀི་ལོ་14་ཙམ་གནས་ཀྱི་ཡོད་རེད། རྒྱ་གར་ནང་བརྩིས་པ་ནས་བོད་ནང་ལ་རྒྱ་མ་28 29 30་བྱས་པ་དེ་འབོ་ལ་ཆེ་ཆུང་གསུམ་ཡོད་རེད་བ། སྤྱིར་བཏང་སྔས་མ་ནམ་རྒྱུན་མི་མང་ཚོས་སོ་སོའི་ཅིག་ཞིང་པ་ཚོ་ང་ཞིང་པ་ལ་བསྡད་རེད་བ། ཞིང་ཁའི་ནང་སོ་སོ་ལ་ཡ་ཅིག་ཟ་རིགས་དང་འབྲུ་རིགས་འདི་ད་བརྗེ་དགོས་བྱུང་ན་འབོ་ཆེ་དེ་འབོ་ཆེ་དེ་ལ་རྒྱ་མ་30་ཡོད་རེད། ཨ་ནི་གཞུང་གཅིག་ཁྲལ་དང་འདི་འཇལ་དང་གཅིག་བཙོང་ཡ་འདི་ཡིན་ན་རྒྱ་མ་28་ཅིག་ད་འདིའི་བར་ལ་ཡ་འབྲིང་ངེ་འདི་རྒྱ་མ་29་བྱས་བྱས་ད་ག་འདྲ་རྡོག་རྡོག་འབོ་འདི་འདྲས་བྱུང་། དེང་སང་བརྩིས་པ་ན་རྒྱ་མ་14 རྒྱ་མ་ཟེར་གི་ཀི་ལོ་14་བྱུང་འབོ་ཆེ། འབོ་འདིའི་ནང་ལོགས་ལ་ཡ་ཨ་ནི་འབོ་གཡས་དང་གཡོན་བྱས་ཡི་འབོ་ཆེན་པོ་གཉིས་ཕྱེ་ཡོང་། འབོ་གཅིག་ནང་གྲོ་བླུགས། གྲོ་འདི་ཁ་དྲོ་པོ་ཡོད་པས་གྲོ་ཟེར་དུས་ཙམ་ནས་ད་ཁོའི་མཚོན་དོན་བྱུང་བ་མི་ཚེ་བ་ཁ་དྲོ་པོ་འདུག་ཟེར་དུས་ནི། འོ་ཁོ་གྲོ་གཅིག་བླུགས། གཅིག་ནང་ལ་ནས་བླུགས། ཁོ་གཉིས་འདིའི་སྒང་ལ་ཡ་ཨ་ནི་གྲོ་འདིའི་སྒང་ལ་ཚྭ་རྡོག་རྡོག་རེ་བླུགས། ནས་འདི་ཡོད་ས་འདིའི་སྒང་ལ་ཡ་མར་རྡོག་རྡོག་གསུམ་ཡང་མིན་ན་ལྔ་འདི་འདྲས་ཤིག་ཆེན་པོ་གཉིས་མི་རེ་རེར་བཀྱག་ཡག་འདི་འདྲས་ལུགས་སྲོལ་ཞིག་འདུག་ག་ཡང་བར་སྐབས་འདིར་ད། དེ་ནས་ཡང་བར་སྐབས་ཅིག་ནས་སྤྱི་ཚོགས་ཀྱི་འགྱུར་བ་ཕྱིན་ཡར་རྒྱས་ཏོག་ཙམ་དུས་ད་འདི་ཆེ་དྲགས་འདུག་ཏོག་ཙམ་དཀའ་ལས་ཁག་པོ་འདུག་ལབ་ནས་ཨ་ནི་འབོ་ཆེན་པོ་གཉིས་ཚུར་བསྒྲིགས་རེད་བ། བསྒྲིགས་བྱས་ཨ་ནི་ཆུང་ཆུང་བཟོས། ད་ལྟའི་ཨ་ནི་ཕྱེ་མར་འབོ་ནང་བཞིན་ཅིག་བཟོས་ཚར་ནས་ཨ་ནི་ཁོའི་སྒང་ལ་ཡ་ཨ་ནི་རི་མོ་བརྒྱབ། ཨ་ནི་འོག་གི་རྐང་པར་བྲིས་བཞག་ཨ་ནི་འདིའི་ཞལ་དུས་ཙམ་ནས་འདིའི་ནང་བཀྲ་ཤིས་རྟགས་བརྒྱད་དང་ཅི་དང་འདི་ཡང་མིན་ན་ཅིག་སེང་གེ་ཁ་འདི་འདྲས་སུ་འདི་ཡ་ཚོན་ཅིག་བརྒྱབ། ཨ་ནི་འདིའི་ནང་ལོགས་ལ་ཡ་ཅིག་གྲོ་བླུགས། གྲོ་འདི་བརྔོས། ཡང་སྔས་མ་ཡང་གྲོ་རྗེན་པ་མ་རེད་ད། གྲོ་འདི་མར་འདི་ནང་ལ་ཡ་ཨ་ནི་བརྔོས་བྱས་ཨ་ནི་འདི་སྒང་ལ་ཡ་གྲོ་འདི་བླུགས་ཞུ་ག་སོ་རེད། ད་ག་ནང་བཞིན་ག་སོ་རེད་ད་ལྟ། ནས་འདི་ཚུར་ཕྱོགས་ངོས་དེ་བླུགས། ཁོ་གཉིས་ཁ་གཏད་ཆགས་རེད་བ། ནས་འདི་སྒང་རྩམ་པ་འདི་ཡང་ནས་རྩམ་པ་དཀར་པོ་བྱས། རྩམ་པ་དཀར་པོ་འདི་ཡང་ཁོ་རྟེན་འབྲེལ་གྱི་མཚོན་རྟགས་རེད་འདུག་ཨ། འདི་གཉིས་བླུགས། ཨ་ནི་འདིའི་སྒང་ལ་ཡ་ལོ་གསར་མེ་ཏོག་ཟེར། སྔས་མ་བོད་ནང་ལ་ཡ་ད་ཞིང་པའི་ནང་ལོ་གསར་མེ་ཏོག་ཟེར་ཡོང་བ། ནས་འོ་འདི་འདྲས་ཅིག་བཙུགས། ཨ་འདིའི་སྒང་ལ་ཡ་རབ་བྱུང་ནས་ག་སུ་རེད་ད་ལྟ། གྲོ་དང་ནས་ཀྱི་ད་ལྟ་ག་སུ་སྙེ་མ་ཟེར་དགོས་རེད་བ། ང་ཚོ་སྙེ་མ་འདི་འདྲས་ག་འདིའི་སྒང་ལ་ཡ་རྩེ་གྲ་ཟེར་བྱས། ད་རྩེ་གྲ་དེ་དེ་གཅིག་དང་ཆོས་ཕྱོགས་ཀྱི་རྟེན་འབྲེལ་འདི་ནང་ལ་ཡ་བཀྲ་ཤིས་རྟགས་བརྒྱད་དང་ཨ་ནི་གཅིག་མཐུན་པོ་སྤུན་བཞི་ལ་སོགས་པ་ད་འདི་འདྲས་བཀོད་བྱས། ད་འདི་འདྲ་རྟེན་འབྲེལ་མཚོན་བྱེད་རེད་བ། འོ་འདི་འདྲས་བྱས་བྱས་ཨ་ནི། ཡ་ད་འབོ་འདི་འདྲས་བླུགས། ཨ་ནི་ཡང་འཁྱེར་བྱས་ཨ་ནི་ཕར་བཀྱག་ཡག་འདི་འདྲས་ད་ཁོ་འཕེལ་རྒྱས་རེ་བྱུང་འདུག་བ། ད་ཨ་ལེ་ང་ཚོ་ཕྱེ་མར་ད་ཕྱེ་མར་འགྲོ་སྟངས་ཨ་ནི་ཆ་བཞག་པ་ཡིན་ན། ལགས་སོ། ཨ་ནི་ད་ལྟ་ཁོང་གསུང་ཡག་ལ་ཡ་ད་ཕྱེ་མར་འདི་དང་གྲོ་འདི་བླུགས་ཡག་འདི་ཡང་ཕྱོགས་གཡས་དང་གཡོན་འདི་ག་འདྲས་བྱས་ན། ད་འདི་རེད། ག་སོ་རེད། ཕྱེ་མར་གྱི་ལག་པ་གཡས་པའི་ཕྱོགས་སུ་གྲོ་བྱས། གཡས་པ་དེ་ལ་གཡས་པ་བྱས་པ་ལ་ཁ་དྲོ་པོ་ཅིག་བྱས། གཡོན་མ་དེ་ལ་ཡ་རྩམ་པའི་ཕྱེ་བླུགས་དགོས་ཡ་ཅིག་དེ་འདྲས་ཞིག་འདུག་ག་སྔོན་ལ་གྲོ་དང་རྗེས་ལ་རྩམ་པ་བླུགས་དགོས་རེད། སྔོན་ལ་གྲོ་ག་ཅན་བླུགས་རེད་ལབ་པ་ཡིན་ན་ང་ཚོ་ཁ་དྲོ་པོ་རེད་ཟེར་དུས་ཙམ་ནས་བོད་པའི་གཏམ་དཔེ་ནང་གཅིག་གི་ཁོ་རྟེན་འབྲེལ་མཚོན་ཡག་དང་མཇུག་མ་དེ་མི་དེ་ཁ་དྲོ་པོ་ཞེ་པོ་འདུག་ཟེར་དུས་མཇུག་མ་བྱ་བ་ལམ་འགྲོ་ཡོང་ཡག་དེ་འདྲས་ཀྱི་མཚོན་བྱེད་རེད། ཕལ་ཆེར་དེ་འདྲས་མཚོན་གྱི་ཡོད་ས་རེད། ད་འདི་ད་ལྟ་ང་ཚོས་ད་གྲོ་སོ་ཕྱེ་མར་ཚར་སོང་བ། ད་ཚར་དུས་ཙམ་ནས་ད་གཉིས་པ་དེ་ག་རེ་སྡེར་ཁ། ད་སྡེར་ཁ་ཟེར་དུས་ཙམ་ནས་ད་ད་ལྟ་འདིའི་ནང་ལ་ཡ་ད་ང་ཚོས་ད་ལོ་གསར་ལ་ཡ་དཔེར་ན་ཆ་བཞག་ན་བོང་གུའི་ཨམ་ཅོག་ཉ་ཤ་བཀྲ་ཤིས་སྨུག་ཐུང་ཨ་ནི་ཀོང་ཆས་སྦུ་ལུག་པིན་པིན་ཏོག་ཏོག་ཟེར་བྱས་ད་འདི་འདྲས་ཅིག་གི་དངོས་གནས་བྱས་ན་སྡེར་ཁ་འདི་འདུག་གཉིས་གཉིས་བྱས་རྒྱུ་ཅིག་དྲུག་དགོས་འདུག་ཨ། དེང་སང་དྲུག་བཞི་ལྔ་བྱས་ཏེ་དངོས་གནས་བྱས་ན་སྔས་མ་གི་ལུགས་སྲོལ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་12་ཅིག་དགོས། འདི་ག་རེ་ཟེར་ན་ལོ་འཁོར་གཅིག་ནང་ལ་ཡ་ཟླ་བ་12་འབྱོར་བ། འདིའི་ནང་གི་འདི་མཚོན་དགོས་ཀྱི་ཡོད་རེད། དེ་བོང་གུའི་ཨམ་ཅོག་ཆ་བཞག་ན་ལོ་འཁོར་གཅིག་ནང་བོང་གུ་འདི་གི་དཀའ་ལས་ཞེ་པོ་ཅིག་བརྒྱབ་བཞག་པ་འདི་གི་ད་ལྡོག་ནས་ད་ལོ་གསར་པ་འདི་ནང་ལ་ཡ་ག་སུ་རེད་ད་ཚུར་ ཨ་ནི་ལོ་ལེགས་དང་རྟེན་འབྲེལ་ཡོང་ཡག་ཆེད་དེ་འདྲས་བརྩི་དུས་ཙམ་ནས་ད་འདི་རེད་ཤག་ད་འདི་ཡས་འདི་རེད་ཤག་ད་འདི་ཡང་གཅིག་གི་ད་ལྟ་ཡིག་ཐོག་ལ་འཁེལ་ཡོད་མ་རེད། དེ་ནས་སྔ་མོ་སྔ་མོ་ང་ཚོ་བོད་པ་འདི་མང་ཆེ་དང་པོ་ཐོག་མར་ད་རྔོན་པ་རྒྱབ་བསྡད་ཀྱི་ཡོད་རེད་པ། ད་གདོད་མའི་སྤྱི་ཚོགས་ནང་ལ་འདི་ནས་ཁོ་ག་ལེ་ག་ལེ་འབྲོག་པར་ཆགས་བྱས་བསྡད་དུས་ཙམ་ནས་ཨ་ནི་དུས་ཆེན་ཟེར་དུས་ལོ་གསར་ཟེར་དམིགས་བསལ་གྱི་མེད་ནས་སྤྱིར་བཏང་མི་གང་གི་དགའ་པོ་སྤྲོ་པོ་དང་རྒྱལ་པོར་བྱུང་བའི་སྐབས་ལ་ཡ་ཨ་ནི་སེམས་ཅན་བསད་པའི་ཤ་དེ་ག་ཡ་སྒྲིག་ཡག་ཡོད་རེད་པ། རྐང་པ་དང་ཨ་ནི་གཅིག་རྒྱུ་མ་ལ་སོགས་པ་དང་ནང་ཆ་ལ་སོགས་པ་དང་མགོ་དང་ཅི་དང་ཡ་སྒྲིག་ཡག་དེ་འདྲས་ཀྱི་ལོ་སྲོལ་ཅིག་ཆགས་བསྡད་པའི་རྗེས་ལ་ཡ་ཨ་ནི་འདི་གས་ག་ལེ་ག་ལེ་ལ་ད་ག་སོ་རེད། ང་ཚོ་དང་པོ་ཐོག་མ་ལ་ཡ་དང་གི་སྔས་མ་ག་སོ་རེད། ད་བོད་པ་འདི་གས་འབྲོག་པ་ནས་མར་རི་ནས་མར་ད་ག་སོ་རེད། ཞིང་ཁ་ཅིག་བཏབ་ཡ་འགོ་ཚུགས། ཨ་ནི་རི་ནས་མར་བབས་ཅིག་ཁོ་ཐང་ལ་ཐང་ག་འདི་ནས་ཅ་ལག་བཟོས་པ་ད་དེ་འདྲས་ཞིང་ལས་ཐོན་སྐྱེད་དགའ་རབ་ཡར་རྒྱས་བྱུང་བའི་རྗེས་ལ་ཡ་ཨ་ནི་ཤ་འདི་ཡ་འགྲིག་གི་འདི་ཏིག་ཏིག་མ་ལེན་པར་བྱས། འདིའི་སྒང་ལ་ཡ་དང་པོ་བོད་པའི་ད་བོན་པོའི་ཆོས་ཟེར་བོད་ནས་ས་དང་ཐོག་ད་བྱེད་མཁན་ཨ་ནི་ཅིག་ནང་པའི་ཆོས་དར་བའི་སྐབས་ལ་ཡ་ཨ་ནི་འདི་དམར་དེ་ཞེ་པོ་ཅིག་འགྲིག་པ་ཡིན་ན། ཨ་ནི་ཁོ་ཏིས་ཅིག་འདྲ་ཆགས་པོ་མེད་པ་དང་ཆོས་ཀྱི་ཐོག་ནས་ཏིས་ལེན་པོ་མེད་དུས་ཙམ་ནས་འདིའི་སྒང་ནས་ད་ཁ་ཟས་ཟ་ཡ་དེ་འགོ་ཚུགས་པ་དང་སྣུམ་གྱི་ལས་སྐྲག་བྱས་དེ་འདྲས་བྱེད་དུས་ཨ་ནི་ཁོ་བོང་གུའི་ཨམ་ཅོག་འདི་ག་རེ་ཟེར་ན་རྐང་དུང་ཟེར་ཏེ་རྐང་པ་ལ་མིའི་སེམས་ཅན་རྐང་པ་ལག་པ་འདྲ་པོ་བྱས་རེད་པ། ཨ་ནི་ཁོ་ད་ལྟ་དེའི་ནང་ལ་ཡ་དཔེར་ན་ཉ་ཤ་ཟེར་ལབ་དུས་ཙམ་རྩིག་མ་བཟོ་ཅིག་མཚོན་རེ་བྱས། དེ་ནས་བཀྲ་ཤིས་སྨུག་དུང་ཟེར་ལབ་ཀྱི་འདུག་ཁོ་ད་དེ་རིགས་པོ་ད་ཅིག་ཡིན་དགོས་པ་གང་རྩིག་མ་དང་དེ་ནས་ཨ་ནི་ཁོ་བུ་ལུ་ཟེར་ལབ་ཡིན་ན་རྒྱུ་མ་ད་ཁོ་འདུག་སེ་དཀྲིས་བསྡད་རྒྱུ་ཟེར་བ། ཁོ་དེ་འདྲའི་བཟོ་བྱས་པིན་པིན་རྡོག་རྡོག་དེ་སྙིང་གི་མཚོན་རྟགས་རེད་དོ། སྙིང་དེ་སྙིང་ཡོང་གི་རེད། སྙིང་རྡོག་རྡོག་དེ་དེའི་མཚོན་རྟགས་བཟོ་བྱས་ད་འདི་གས་ཀྱི་མཚོན་པ་དེ། ཨ་ནི་ཁོ་དེ་གའི་སྒང་ལ་ཡ་ད་རྗེས་མ་ཁོ་གྲོ་སྒང་ལ་བརྩིས་ནས་ཁ་ཟས་རང་བརྩིས་ཡོང་དུས་ཙམ་ནས་ཨ་ནི་ཁོ་འདི་གས་ཀྱི་ད་ག་སོ་རེད། ད་གིན་ཉེར་བཞི་ལོ་གཅིག་ཟླ་བ་དྲུག་ཞག་པོ་360ནང་ལོགས་ལ་ཡ་ད་སྡུག་དཀའ་ལས་བརྒྱབ་པ་འདི་གས་ཀྱི་རེད་པ། འདི་གས་ཀྱི་ད་གང་ཚེ་ནས་ད་གྲོ་དེ་འདི་གས་ཀྱི་ཐོག་ནས་ཡ་དཀོན་མཆོག་ལ་ཡ་ཕུལ། ཕུལ་རྗེས་རྗེས་མ་ད་ལོ་ལེགས་ཡོང་ཡག་དེ་འདྲས་ཀྱི་མཚོན་དོན་ཅིག་དེ་འདྲས་ཅིག་ཡིན་ས་རེད། ཡང་སྒྲིག་སྟངས་འདི་གོ་རིམ་འདི་གོ་ད་སྒྲིག་སྟངས་འདི་དང་པོ་ཐོག་མར་ཁོ་ཚོས་བསྒྲིགས་པ་ཡིན་ན་འདི་རེད་འདུག་བ། དང་པོ་དེ་བོང་གུའི་ཨམ་ཅོག་ལ་བསྐོར་བ། བོང་གུའི་ཨམ་ཅོག་ལབ་དུས་ཙམ་ནས་འོག་ལ་དེ་འདྲས་གཉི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 ས་ཅིག་གི་ད་དེང་སང་ནི་དངོས་གནས་བྱས་ན་སྔ་མར་འགྲོ་སྟངས་བྱེད་རང་བྱས་པ་ཡིན་ན་ལོ་གཅིག་ཟླ་བ་12ཟེར་དུས་ཁོ་ཆ་དྲུག་སྒང་ནས་12ཅིག་དགོས་ཀྱི་འདུག་བ། འདི་གཅིག་བརྩིས། འདིའི་སྒང་ལ་ཡ་ག་རེ་ཟེར་ན་ཉ་ཤ་ཟེར་མཁན་དེ་ལེན་ཁོ། འདིའི་སྒང་ལ་བཀྲ་ཤིས་སྨུག་དུང་ཟེར་མཁན་དེ་བརྩིས། འདིའི་སྒང་ལ་ཡ་བུ་ལུ་བརྩིས། བུ་ལུ་སྒང་ལ་པིན་པིན་རྡོག་རྡོག་བྱས། འདིའི་སྒང་ལ་ད་དུང་སྔས་མའི་འགྲོ་སྟངས་རེ་བྱས་པ་ན། ཁོ་སླེབས་ཡག་གི་ཆེད་དུ་མར་ག་ལེ་སླེབས་ཡག་བྱེད་དུས་ཙམ་ནས་དེང་སང་དུ་ཁོ་ཚོ་མི་མང་པོ་ཅིག་ཁ་བཏགས་ཡོད་ཀྱི་འདུག་ཁ་བཏགས་མ་ནི་སྔས་མ་བོད་ནས་ཁ་ཟས་དེ་གའི་འདུག་སེ་བསྡད་དུས་ཁོ་བརྟན་པོ་དང་ལྷིང་པོ་ཡིན་པ་དེ་ཕྱུགས་ར་ཆུ་ཁུམ་ཡོད་རེད་པ། ཆུ་རུམ་གྱི་འདུག་སེ་འདི་འདྲའི་ཆུ་ཁུམ་འཕན་ཤང་གཉིས་འགྲོ་བྱས་ནས་དཀྱིལ་འདུག་སེ་མར་གཡོག་ཨ་ནི་ཁོ་དཀྱིལ་ནས་སྙིང་རྗེ་མོ་བྱས། མདུན་དེ་ནས་གཅིག་ཡོད་དུས་ཁོས་ལྗིད་ཁོག་དེ་བཏང་སྙོམས་དང་ཁོད་སྙོམས་པོ་བཟོ་ཡ་དེ་འདྲའི་ལུགས་སྲོལ་ཅིག་ཡིན་ས་རེད། ད་འདི་ནས་ད་དེ་ནི་ང་ཚོ་ལོ་གསར་ཚར་གི་རེད་པ། ད་འདི་ནས་ང་ཚོས་འགྲོ་སྟངས་རེ་བྱས་པ་ཡིན་ན། ལོ་མགོ། ལོ་མགོ་སྒྲིག་ཡ་ཅིག་ཡོད་རེད་པ། ད་ད་གིན་སྔོན་དང་པོ་ཞིག་སྔོན་གྲོ་ཚོད་ཕྱེ་མར་དེ་ནས་དེ་ག་དེ་ནས་ལོ་མགོ་སྒྲིག་ཡ་དེ། ད་ལོ་མགོ་དེ་ག་རེ་ཟེར་ན། གཙོ་བོ་དེ་ག་རེ་ཟེར་ན་ལུག་དེ་གཡང་དཀར་ལུག་ཟེར་ཏེ་ཁ་དྲོ་པོ་བརྩི་གི་འདུག་བ། ང་ཚོ་བོད་པས་གཡང་གི་ཚུལ་བརྩི་གི་ཡོད་རེད། ལུག་དཀར་པོ་བྱས་ནས་ལུག་ཡིན་དུས་དེ་འདྲས་ཀྱི་རྟེན་འབྲེལ་ཅིག་བྱས། འདི་གཙོ་བོ་དེ་ག་རེ་ཟེར་ན། བོད་དེ་མང་ཆེ་དེ་ཞིང་འབྲོག་གཉིས་ཡིན་ཙང་ཐོན་སྐྱེད་གཙོ་བོ་དེ་བྱེད་དུས་ལུག་དེ་ཁོ་ནས་ད་ཁོ་འབྲོག་ལས་དེ་ཡག་པོ་འཕེལ་ཐུབ་ཡག་དེ་འདྲས་ཅིག་མཚོན་རྟགས་བྱས། ཨ་ནི་ལུག་དེ་ག་ནས་ཁོ་ར་དཀར་པོ་བྱས་ནི་གཡང་དཀར་ལུག་ཡིན་དུས་ཚོད་ཁོ་རྟེན་འབྲེལ་བཟོ་ཡག་ཅིག་དེ་འདྲས་ཉེ་པོ་དེ་ག་ཡིན་དུས་ཡིན་གཅིག་མིན་གཅིག་འགྲིག་པོ་ཡོད་ས་རེད། ད་སྔ་མོ་ཡིན་ན་དེ་ཚོ་ལུག་དེ་འདྲས་སྒྲིག་པའི་ལུགས་སྲོལ་ཡོད་མ་རེད། པགས་བཟོས་པའི་ལུག་འདྲས་དེ་རེད་པ། ད་མང་ཆེ་འདི་གང་གཏོང་མེད་ཅིག་བཀག་རྐྱེན་རེ་བརྒྱབ་བྱས་རེད་པ། དེ་འདྲས་སྒྲིག་ཡ་ཡོད་རེད་པ། ད་དེང་སང་དེ་ཡང་ཁོ་མི་གང་དར་སོ་ཕྱིན་ནས་ཁ་ཤས་གཡག་འདྲ་པོ་འདྲས་དེ་ཁ་ཤས་ལུག་འདྲ་པོ་འདྲས་ད་ཁོ་རྒྱས་སྤྲོས་ཞེ་པོ་ཆགས་ཡོང་གི་འདུག་པ། དེ་འདྲས་ཅིག་སྒྲིག་ཡ་ལུགས་སྲོལ་རེད་ཤག་ད་མདོར་བསྡུས་ཏེ་དེ་ནས་ད་དེ་ནས་ལོ་ཕུད། ད་ནང་དུ་བཞི་ལབ་དགོས་རེད་པ། ད་གིན་བཞི་ནང་ནས་ལོ་ཕུད་ལབ་ཡིན་ན་ལོ་ཕུད་ད་དངོས་གནས་དྲང་གནས་འདི་རང་ད་ག་སུ་རེད། ང་ཚོའི་ཞིང་ལས་ཀྱི་ཐོག་ལ་ཡ་ད་ལོ་གཅིག་ད་འདི་དགུན་ཁ་དེ་མར་རྫོགས་འགྲོ་གི་ལོ་གསར་དེ་དཔྱིད་ཀ་ཤར་བའི་དུས་ཚོད་ཕྱིན་ཡོད་རེད་པ། འདི་གང་ལོའི་ཕུད་དེ་བྱུང་བ་ལོ་གསར་པ་དེ་ནང་ལ་ལོ་ལེགས་ཡག་པོ་ཡོང་ཡ་དེ་འདྲས་ཀྱི་རྟེན་འབྲེལ་ཅིག་མཚོན་བྱེད། ད་འདི་དུས་ལོ་གསར་གྱི་ག་སོ་རེད། ད་ང་ཚོའི་མཆོད་པ་འདི་གཙོ་བོ་དེ་སྤྱིར་བཏང་དམངས་ཁྲོད་ནང་བཟོ་བར་ད་མི་མང་ནང་ལོགས་ད་འདི་རེད་འདུག་བ། ད་དཔེར་ན་དགོན་པ་གྲྭ་ཚང་ནང་སྤྱིར་བཏང་ད་འདི་གས་འགྲིག་གོ། འདིའི་སྒང་ལ་ཡ་ད་གཅིག་གི་ཤིང་ཏོག་ད་སྟར་ཀ་ཁམ་བུ་ལ་སོགས་པ་ད་སོ་སོ་ལ་ཡ་ད་གཅིག་གི་མི་ཚང་ཡིན་ན་མི་ཚང་སོ་སོའི་གཅིག་གི་ལྟོ་གོས་ཀྱི་གཅིག་གི་གནས་ཚད་ག་སོ་རེད། ད་ཕྱུགས་ལུད་བརྟེན་ནས་ག་ཚད་རྒྱས་རྒྱས་རེ་ཞིག་ཕུལ། ཨ་ནི་དགོན་པ་གྲྭ་ཚང་ཡིན་ནའི་ལས་ཁོ་གང་རྒྱས་རྒྱས་རེ་ཞིག་ད་གཅིག་མང་པོ་ཞེ་པོ་ཅིག་ཕུལ་བསྡད་ཡོད་རེད་བ། དམངས་ཁྲོད་ལ་ཡ་ད་སྐུ་ངོ་ཞུ་ཡ་ལ་སྡེར་ཁ་ཅིག་བྱས། ད་ག་ནང་བཞིན་ཕྱེ་མར་ཅིག་བྱས། བཞི་རེད་བཞི། ང་དང་པོ་ཐོག་མ་ནས་ང་ཚོ་གྲུ་ཟུར་ཕྱེ་མར་བྱས། དེ་ནས་སྡེར་ཁ་བྱས། དེ་ནས་ལོ་མགོ་བྱས། དེ་ནས་ལོ་ཕུད་བྱས། ད་འདི་བཞི་རེད་བ། ད་འདི་བཞི་འགྲིག་ད་འདི་གང་སྡེར་ཁ་ཆ་བཞག་ན་སྡེར་ཁ་ནང་མང་པོ་ཡོད་རེད་གོ། ད་ཆང་ཕུད་འདི་གའི་བཞི་བྱས། ད་འདིའི་ཞོར་ལ་ཡང་ད་དུང་སྔོན་མ་བོད་ནང་ད་དུང་ལུགས་སྲོལ་ཅིག་ཡོད་རེད། ག་རེ་ཟེར་ན། གྲོ་མ་འབྲས་སིལ་ཡོད་རེད། གྲོ་མ་འབྲས་སིལ་གྲོ་མ་དེ་ཁ་དྲོ་པོ་ཡིན་པ་བྱས་རེད་བ། གྲོ་མ་ཁོ་ཡས་དེ་གཅིག་གི་ཁོ་ཡི་རྒུན་འབྲུམ་བྱས་ཡང་ཁོ་ལ་ཡ་མཚན་ཉིད་རེ་གཞན་པ་ཞིག་འདུག་ཨ། འབྲས་དེ་དཀར་པོ་སོང་ཙང་ནི་ཁོ་ཡང་མཚོན་རྟགས་དེ་ཡག་པོ་བྱས་རེད་བ། དེ་འདྲས་ཀྱི་གྲོ་མ་འབྲས་སིལ་མར་ཁུ་བླུགས་བྱས་དེའི་ནང་ཡ་གྲོ་མ་ཡར་བཙོས་ནི་མར་ཁུ་ནང་བསྐོལ། འདི་གང་འབྲས་བླུགས། འདི་ནང་ཅི་ནི་ཏིས་བརྒྱབ་བྱས་མངར་མོ་བྱས་དེའི་གྲོ་མ་འབྲས་སིལ་གཅིག་ཕུལ་གྱི་ཡོད་རེད། ག་ཡི་གཅིག་ནང་། ཡང་ཁ་ཤས་ལོ་ཤོད་ཅིག་ཡང་ཟུར་དུ་གྲོ་མ་ཁ་ཚང་གཅིག་ཕུལ། གཞུག་དེ་འབྲས་སིལ་ཁ་ཚང་གཅིག་ཕུལ། ད་འདི་གཉིས་གཉིས་མཉམ་དུ་གཅིག་བྱས་པ། དེ་ནས་ཆང་ཕུད། ཆང་ཕུད་དེ་ཡོད། ད་ཆང་ཕུད་དེ་གཅིག་པོ་རྩ་ཆེན་པོ་བརྩི་གི་རེད་བ། ཆང་ཕུད་དེ་ཆང་ཕུད་གཅིག་བྱས། ད་འདི་ནས་ད་ལྟ་ངས་ཞུས་ནང་བཞིན་གྱི་བདུན་ཚར་བདུན་གཅིག་དངུལ་ག་རེ་ད་ལྟ་ང་ཚོ་ཡོན་ཆབ་ཕུལ་སའི་དངུལ་དེའི་ནང་ལོགས་ལ་ཡ་ཨ་ནི་དེའི་ནང་ལ་ཡ་ཁ་ཤས་ཀྱི་ད་སྟག་ཁམ་བུ། ཨ་ནི་དེ་ནས་ཤེལ་དཀར་བྱི་རིལ། དེང་སང་ཆ་བཞག་ན་བྱི་རིལ་རེད་བ། ད་དེ་ནས་ཀྱི་ཕྱུར་ར་དཀར་པོ། རབ་བྱུང་ན་མང་ཆེ་དེ་དམར་ཟས་སྤངས་བྱས་དེ་གི་ཤིང་འབྲས་རིགས་དང་དེ་འདྲའི་རྐྱེན་བྱས་བྱུང་དང་དེ་འདྲའི་ནང་ཐོན། ད་དེ་འདྲའི་ཕུལ་ཡ། ཨོ་ད་དེ་ག་རེད། ཨ་ནི་དེ་ནས་འོ་དེ་གྲོ་ཐུག་ཡོད་རེད། གྲོ་ཐུག་བྱས་ཨ་ནི་ཆང་སྐོལ་བྱས་རེད་བ། ད་དེ་ཙམ་མི་ཚང་རྒྱས་པའི་ནས་གྲོ་ཐུག་ཕུལ། གྲོ་ཐུག་དེ་ལོ་གསར་ཚེས་པ་1ལ་ཨང་དང་པོ་དེ་གཏོང་དགོས་འདུག་གོ། འོ་དེ་དུས་འདི་གས་དེ་མཆོད་པའི་ད་གཙོ་བོ་དེ་མི་མང་ནང་ད་དེ་ཕུལ་དེ་ཡོད་རེད། ཨ་ནི་སྐུ་ངོ་སྤྱི་ཡོངས་ནས་ད་ང་ཚོ་མཆོད་པ་འདུག་ཕུལ་ཡ་དེ་ད་བོད་མི་ཚོ་གི་རྟེན་འབྲེལ་མཚོན་བྱེད་རུ་ཅིག་ན་དེ་གས། ད་སྤྱི་ཡོངས་དུ་མཆོད་པ་སྤྱི་ཡོངས་ནས་བར་དུ་ཅི་ཅིག་མདོར་བསྡུས་པོ་རེ་ཞུས་པ་ཡིན་ན་རེད་བ། ད་གིན་ཞུས་པ་ནང་བཞིན་རེད། ལོ་གཅིག་ཞག་པོ་30་60ལ་ད་དཀའ་ལས་བརྒྱབ་འགྲོ་བ། དེ་ནང་ནས་ཨོ་བྱུང་བ་ཡིན་ན་ཡང་བསྐྱར་ལོ་རྗེས་མ་དེ་ལ་ཡ་ལོ་ཕྱུགས་རྟག་ཏུ་ལེགས་པ་དང་ཨ་ནི་ག་རེ་ཅིག་ང་ཚོའི་བོད་པའི་སྨོན་ལམ་རྒྱག་བྱེད་པ། ཨ་ནི་ཆར་ཆུ་དུས་སུ་བབས་ལོ་ཕྱུགས་རྟག་ཏུ་ལེགས་པ་དང་མི་ཚང་མ་ལོ་གཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་འཚོ་བ་ཡག་པོ་ཡོང་བ་དེ་འདྲས་ཀྱི་ད་རྟེན་འབྲེལ་མཚོན་ཡག་ཅིག་རེད། ལགས་སོ།